It's like, good morning. Yeah, let's go. ང་ཚོ་དེ་breakfast ཟ་བསྡད་ཡོད། ད་ང་ཚོ་ད་རེས་cruise་འགྲོ་ཡི་རེད། ང་ཚང་མ་excited འདུག་དེ་parking lot ལ་སྒུག་བསྡད་ནས། ཨ་ནི་ང་ཚོ་cruise་དེ་ང་གཉིས་ཐེངས་གཉིས་པ་ར། ང་སྔོན་མ་ཆུང་ཆུང་སྒང་ཐེངས་མ་ལྔ་འགྲོ། ཐེངས་མ་ལྔ་འགྲོ་ས་ཡིན་པས། དེ་ང་ཐེངས་མ་གཉིས་པ་ར། ཨ་ནི་སྤུ་གུ་གཉིས་ཐེངས་མ་གསུམ་འགྲོ་ས་ད་རེས་ད་བཞི་པ་ར། ཡ། ང་ཚོ་གྲུ་གཟིངས་དེ་བི་རྒྱབ་མཐོང་གོ་ཕ་རེ་མཐོང་གོ་ད། ང་ཚོ་parking lot ལ་ཡ་དེ་འདྲ། དེ་མཐོང་གོ་ད། parking spot ར་ས་ཧབ་ཏ་གཅིག་སང་ཅི་དེ་བཞག་རེད་ར། ཨ་ནི་ང་ཚོ་འདི་ནས་ཕར་འགྲོ་ཡ་རེད། ད་ལྟ་ཏིང་གི་ཏིང་གི་ཆུ་བོ་རང་ཚོ་ལ། ཅ་ལག་ཚོ་རེད། ཧྲའོ་ཏོ་འདི་ན་ལི་ཡོད་ས། ང་ཚོ་bus ལེན་ང་། bus ཁོ་ཚོ་དེ་ལེན་ང་ཡོང་གི་ལ་ར། ད་ང་ཚོ་གྲུ་གཟིངས་ཕར་བས་མཐོང་གི་འདུག་ང་ཚོ་གྲུ་གཟིངས་དེ་འདུག་ད་ང་ཚོ་དེ་bus་སྒུག་བསྡད་ཡོད། ད་ང་ཚོ་bus་དེ་སླེབས་སོང་ར། ཤའོ་ཏོ། ད་ཅ་ལག་དེ་bus་ནང་བླུགས་བླུགས་བྱས། All right, put that by the door, and I'll get it all taken care of. Thanks, bud. Your vacation starts here. ད་bus་ནང་བསྡད་སོང་ང་ཚོ། ཅ་ལག་མི་དེ་ཁྲིད་འགྲོ། ད་ང་ཚོ་གྲུ་གཟིངས་འདི་དེ་སླེབས་སོང་། ཚང་མ་དེ་བསྡད་དེ་ར། ངའི་རྒྱབ་ལ་དེ་གྲུ་གཟིངས་མི་ཡོད་མང་པོ་སླེབས་སོང་ཞིག་ག་རོ་line་བསྒྲིགས་སོང་ཞིག་ང་ཚོ་དང་ཤོས་སླེབས་སོང་སྤྱང་པོ་ཡོད་སོང་ག་རོ་སླེབས་སོང་ཞིག་ད་ང་ཚོ་འགྲོ་རེད་ཆུ་ཤོ། You gotta get tags. Yeah, we'll get tag. Luggage tag བྱེད་ར། དེ་ཚོ། ལག་པ་ཉག་གི། Luggage tag བྱེད། ཨ་ནི་ང་ཚོ་ནང་ལོགས་check in བྱ་རོགས། Okay, you're gonna be going there. Passport check བྱེད་དེ་ཤི། ད་ཚང་མ་དེ་ལ་check in བྱེད་དེ་check བྱེད་ད། ད་དེ་པར་རྒྱག་ལབ་འདུག་ད། Boarding pass. དེ་ཨ་ནི་ཤིབ་འདི་ནས་ཡོད་རེད་ཤི་དེ་ཤི་ད། འོ་དེ་ནས་ཡོད་རེད། ད་ང་ཚང་མ་དེ་ལ་སྒུག་བསྡད་རེད་ཤི། མི་ཚང་མ་སླེབས་སླེབས་པ་ད་ར་ཨ་ནི་གྲུ་གཟིངས་ཡོད་ར་ཡང་ཕ་བའི་རྒྱབ་རྒྱབ་ད། Ready to go to Alaska. Here. So we're gonna start and head down that direction as we have Wayne down there. We'll get you going. We're gonna get also one of our other assistants. འཆམ་འདྲ། ཕྱི་ན་ཁ། འཆམ་འདྲ། ཁ་ནོ་ནང་ལོགས་སླེབས་ན་ཁ། རྒྱུ་པ་ཅེ། ཁ་ནོ་ནང་ལོགས་སླེབས་ན་ཁ་ཅེ། ཀིམ་ལ་ཁ་ཅེ། Once you get on board, go to the Lido deck for འཆམ་འདྲ་ཁ་ཅེ། དངོས་གནས་ལ། ཁ་ནོ་ནང་ལོགས་སླེབས་ན། ཟ་ག་འགྲོ། ཨ་ནི། ཡང་ཟ་ག་འགྲོ། ཨ་ཡ་འོ་དེ་བྱས་ཟ་ག། ཡང་ཟ་ག་འགྲོ། ད་ང་ཚོ་ནང་ལོགས་འགྲོ་རེད། ཤི་ནི་ཐར། ཞི་མི་དེ་ཁྱིམ་དེ་ལ་ང་ལ་དེ་རྒྱབ་དེ་ལ་ཁོང་གི་picture. Oh my God. ད་ང་ཚོ་check in བྱེད་ནང་ལོགས་འགྲོ་ཡ་རེད་ཤག finally. Tenzin. Jamyang. ད་ཐར་སོང་། དེ་ང་ཚོ་cruise་དེ་རེད། ལ་ཕེ་ཤི་ཅིག་འདི་འདྲ་ག་རེ་ཡོད་ར་ཡ་ཁ་རེ་དོ། སི་སིག་ནེ་སི་ཅིག་ལ་ད། འོ་དེ་མ་ཆད་ལ་ཡ་པེ་ཆི་ང་ཚོ་གི་པི་རི་སི་ཀི་རིབ་ཤན་ཨོ་ཌར་བཏང་ནས་ར། ཨ་ནི་འོ་དེ་ག་རེ་མ་ཆད་ལ་གྲུ་གཟིངས་མ་འགྲོ་ནས་ཡ་མ་འགྲོ་ར་ཡ་ཞེ་མི་གི་དང་། ཡ་ད་ང་ཚོ་ཚང་མ་དེ་ག་དུས་ཐུང་ཐུང་གི་འགྲོ་དེ། चलो चले पुरवा। I'm singing the song. Have a nice trip. Bye bye. Bye. ད་འདི་ན་ལི་ར་ཆུ་བཟང་པོ་ཆགས་ལ་དེ་རུམ་སྐྱིད་ཚོ་ལ་ས་ཨ་ནི་ཆུ་དྲུག་པ་ལ་ཅ་ལག་ཚོ་རུམ་ན་ཡིན། ང་ཚོ་འོན་ཏེ་ཆེ་ད་ལྟ་དེ་སང་ཆུ་ཚོད་ན་ཡ་མ་སྐོར་ར་རྒྱག་ན་འགྲོ་ཡ་པ། Thank you. ད་དེ་གྲུ་གཟིངས་ནང་ལ་སི་ཊེབ་ཕྱིན་འདོད་ད་ཐེངས་དང་པོ་སི་ཊེབ། Yes. All the way to the back. Alrighty. ད་དེ་ཨེན་ཊྲན་སི་དེ་རེད། དེ་ནས་རོགས་པ་བྱེད་མཁན་མང་པོ་ཁའོ་ཁའོ་འགྲོ་ན་ན། Thank you. Thank you. Thank you. དེ་ནས་ཡ་དེ་རེད་འདུག First floor, the basement is the bar. Elevator side line རེད་འདུག་དེ་ཚོ་ཕོ་ཊོ་བུ་དེ་ད་དེ། བྱམས་འདྲ། རྗེས་ལ་ནང་མི་ཚོ་པར་གྱི་ར་དེ་ལ་བཞག་ཁོང་ཚོ། དེ་ལ་པར་ཚོ་བཞག་ར་ཨ་ནི་ཞོ་མ་ཉོས་ཡས་ན། ཨ་ཝེ་ཝེ་ར་ཕེ་ནང་ལོགས། རྒྱང་ཤེལ་དེ་ལ་ཨ་ཙི་རེ་ཤི། ཁོང་ཨོ་སི་ད་ང་ཚོ་ཉོས་ཡིན་པ། དེ་ནས་ང་ཚོ། ང་ཚོ་དེ་ནས་རུམ་བཙལ་འགྲོ་རེད། Men's and ladies room. First floor དེ་ལ་འདི་འདུག་དེ། Art, activity, activity art དང་འདི་སུམ་ཚ་ཚ། Paint དང་འདི་སུ་སུ་འགྲོ་ནས་འདུག་གོ་སུམ་ཚང་མ། Piano room. དེ་ལ་དེ་ལྷོད་ལྷོད་བྱས་འདི་ནས་bar། Drink འཐུང་གི་འཐུང་གི་དེ་རོགས་པ་བྱེད་མི་འདུག Elevator ཟིན་ས་དེ་ག Alright, ད་མོ་ནང་མ་འགྲོ་ཉིན་དེ་ཁོང་ཚོ་ལབ་ཡ་རེད། Okay, perfect. So we're gonna do a life jacket demo for you guys, okay? This is Alrighty. ད་ང་ཚོ་ཡོད་ར་ཡ། རུམ་གྱི་དང་པོ་ཆགས་མི་བཞག་གོ་མ་ར་ཨ་ནི་ང་ཚོ་deck་9་ལ་ཁ་ལག་ཟ་ཡ་ད་ཨ་ནི་ཨེ་ལི་ཝེ་ཊར་བརྒྱུད་ནས་ར་ཁ་ལག་ཟ་ས་ལ་ལྟ་ག་འགྲོ་ཡ། ཀྱེ་ཀྱེ་ཀྱེ་ང་ཐར་ས་མ་རེད། ཀྱེ་ཀྱེ། ང་ཚོ་ཨེ་ལི་ཝེ་ཊར་ད་ཙམ་འདི་ཤི། Deck་9་ཁ་ལག་ཟ་ས་ལ། ལོག་ད་ཡ་ལ་ཟ་ཟ་རོ་ཅི་ད་ཧ་རེ་ཟ་ན་འདུག་ལོག་ད་ཏི་བེ་རེ་ཤ་ད་མྱང་སོ། ཁ་ལག་ཧ་ཟ་ན་འགྲིག་ཤ། སློ་ལ་ཡིན་ད། ད་ལྟ་ང་ཚོ་གྲུ་གཟིངས་འགྲོ་རྒྱུ་རེད། ང་ཚོ་དེ་བསྡད་ཤག་ར། གྱི་མེ་འགྲོ་སེ་ཊེག་བྱས་བཏང་ཤོག་ར། གྱི་མེ་ལ་ཁ་ལག་ག་ལེན་བ་ག་རེ་ཤར་ཡ། དེ་ནས་ཤེས་མི་འདུག་ད་ལྟ། ག་རེ་ག་རེ་ཟ་ཡ་ད་ལྟ་ཁྱིམ་ལ་ཕ་ནས་ཡོང་གི་འདུག་ད་ལྟ་བྱམས་ད་ལེས། Where'd you get that? ཁ་ལག་མང་དྲགས་ནས་ག་ག་ག་རེ་ག་རེ་ལེན་བར་ཧ་མ་གོ་ཡ་ཅང་། Where'd you get that from? ཞིམ་ཡོང་ལེ། དེ་ཚོ་སེ་ལ་ཌི་རེད་ཤག་དེ་ཚོ། ཌྲིང་སི་ཚང་མ་འདི་ལེན་འདུག་ད་ ཨ་མ་ཌི་ཛར་འདུག་ད་དེ་ཌི་ཛར་ཞིམ་ཉག་ཧོ་འདུག་ཀིམ་ལ། ཁ་ལག་ཡང་འགྲོ། ཤིང་ཏོག་བྱས་ཁ་ལག་དེ་བ་ཁ་ཤས་ཤིག་འདུག་དེ་བ་ལ་ཡ་ཤི་འདུག་ཞིམ་ཉག་འདུག་ཝའོ། དེ་ནས་ཚེ་ཡོང་གི་ར་ཡང་དེ་ལ་ཁ་ལག་ལ་ཡིན་རྒྱ་མི་ཡ་ཆེ་ཤི་དེ་ཅའི་ནིས་གི་ཁ་ལག་ཅོབ་སི་ཁ་ལག་དེ་ན་འགྲོ་ལ་དེ། ཁ་ལག་ཟ་ས་དེ་ཀྲག་པོ་དང་ནོ། Salad bar. The indoor swimming pool. ཆར་པ་རྒྱག་ནས་བྱས་ན། གར་ས་ཡོད་བྱམས་འདྲ། སྙིང་རྗེ་ཁོ་ཟ་དེ་ཤ། དང་པོ་རང་སི་ཕུཌ་མང་ཐག་ཆོད་ཟ་དེ་འདྲ་ཡང་དགོན་ཟ། སྤྱང་པོ་ཡོད་དང་ནང་གི་སི་པའི་ཁ་ཚ་བོ་ཁྱི་ཁ་ལག་ཡོད་མང་པོ་ཟ་ལ་ཟ། སྤུ་གུ་གཉིས་ལས་མི་འདུག་ཟ་དེ་ངན་དགུ་དེ། གྲུ་གཟིངས་ནང་རྒྱང་ཙན་ཟེར་ཚེ་ལོ་དྲུག་ཟེར།